ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་རྣམ་པ་ཚོ་ཚང་མ་ད་གསར་འགྱུར་འདྲ་བོ་ད་ཅིག་འདི་གི་ནང་ལོགས་མང་པོ་ཅིག་གོ་བསྡད་ཡོད་རེད། མཐོང་ཡ་ཡོད་རེད། དམིགས་བསལ་གྱི་ད་ད་ལྟ་ང་བསྡད་ས་སྦིར་གཞིས་ཆགས་ནང་ལོགས་ལ་ཡ་ད་ན་ཚ་འདི་འཛུལ་ཚར་ཤག་ན་ཚ་འདི་འཛུལ་བ་མ་ཟད་ཨ་ནི་ང་ཚོ་ཁང་པའི་གི་ཉེ་འགྲམ་འདི་བ་ལ་སླེབས་ཚར་འདུག་རོ། སོང་ཙང་ཨ་ནི་ད་འདུག་ཕྱིན་བསྡད་བསྡད་རོ་ནང་ལ། ཨ་ནི་རྣམ་པ་ཚོ་ཚང་མ་ནང་ལ་ཡིན་གཅིག་མིན་གཅིག་བཞུགས་རོགས་བྱེད་རོགས། ཨ་ནི་དེ་ཆུ་ཚ་བོ་མང་སུ་བཏུང་རོགས་བྱེད། དེ་ངས་ཆུ་ཚ་བོ་འདི་གི་ནང་ལོགས་ལ་ད་ལྟ་གི་རིན་ཊི་བླུགས་བཞག་ཡོད། འོ་འདི་མང་སུ་བཏུང་རོགས་བྱེད། ད་ནི་ངས་འདི་ལབ་དགོས་བསམ་སོང་། ད་ངེད་ཀྱི་ད་ལྟ་ངེད་ཀྱི་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་དེ་ཚོ་ད་ངས་གནས་སྐབས་རིང་ལ་ངའི་ཨིན་སི་ཊ་གྷ་རམ་ངའི་ལག་པ་འཆང་མེད། ཨ་ནི་འདུག་སེ་མཚམས་བཞག་ཡིན་རོ། འདི་ག་རེ་བྱས་ནས་བཞག་པ་ཡིན་ལབ་པ་ཡིན་ན། ཨིན་སི་ཊ་གྷ་རམ་དེ་ཕྱོགས་གཅིག་ནས་ད་ང་ཚོ་སོ་ཤལ་ནེཊ་ཝར་ཀིང་རེད། ཅིག་གི་ཕན་ཐོགས་ལས་ཀ་བྱེད་ད་མང་པོ་ཡོད་རེད་དེ། ཡིན་ནའི་ལས་ང་ལ་འདྲ་བོ་ཆ་བཞག་ན་ཨིན་སི་ཊ་གྷ་རམ་སི་ཊོ་རི་འདྲ་བོ་ད་ཅིག་གི་ཁྱབ་བསྒྲགས་ག་རེ་ལྟ་བ་ཡིན་ནའི་གི་ཅིག་གི་སྡུག་ག་ཤ་སྟག་དེ་ཤུགས་ཆེན་པོ་སྤྱིར་བཏང་ནས་སྡུག་ག་ཤ་སྡུག་ག་དེ་རང་བཞིན་མེད་ཤུགས་ཆེན་པོ་ཁྱབ་འགྲོ་གི་རེད་རོ། ཤུགས་ཆེན་པོ་ཞེ་པོ་ཁྱབ་དུས་སྐབས་སུ་ལ་ང་རང་ཡིན་ནའི་ལས་ཅིག་གི་ཀླད་པའི་ནང་ལོགས་སེམས་པའི་ནང་ལོགས་ཅིག་མ་བདེ་བ་འདྲ་བོ་ད་ཨ་ནི་ཅིག་གི་སེམས་འཚབ་སྐྱེ་དང་དངངས་སྐྲག་སྐྱེ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་རོ། སོང་ཙང་ནི་ཅིག་གི་སྤྱིར་བཏང་ནས་ང་ད་ལྟའི་ཆ་ལ་ནིའུ་སི་རིགས་དང་གསར་འགྱུར་དང་དེ་འདྲ་ཞེ་དྲག་ཞེ་དྲག་ད་ལྟ་ཡ་དེ་མཚམས་བཞག་ཡིན་རོ། ཅིག་ག་དུས་ལྟ་བ་ཡིན་ནའི་འདིའི་སྐོར་ལ་རང་རེད་ཤག་རོ། འདི་གི་སོ་སོ་གི་ཡང་ཀླད་པ་ནང་ལོགས་དེ་བུ་ཚུ་དོ་བོ་ཆགས་འགྲོ་ཡ་ཅོ། འདི་ལས་སོ་སོ་གི་ལྷོད་ལྷོད་བྱས་ཏེ་ཨ་ནི་ངས་ཨིན་སི་ཊ་གྷ་རམ་ད་མཚམས་བཞག་ནས་ཉི་མ་གཉིས་འགྲོ་གི་འདུག་ངས་ལག་པ་ཁོ་ར་འཆང་མེད། ངས་ཨེབ་སི་དེ་ཁོ་ར་ངས་བསུབ་བཞག་ཡིན་རོ། མེད་པ་ཁོ་ར་བཟོས་བཞག་ཡིན། འདུག་སེ་ལྟད་མོ་འདྲ་བོ་ལྟ་ལྷོད་ལྷོད་བྱས་ཏེ་ནང་ལ་འདུག་སེ་བསྡད་དེ་རོ། ངེད་ཀྱི་ཨིན་སི་ཊ་གྷ་རམ་ག་ཅི་མཚམས་ལག་པ་ཉི་མ་ཁ་ཤས་རིང་ག་ཅི་མཚམས་བཞག་ཡིན་ལབ་ན་ངས་འོ་དེ་ད་ལྟའི་གི་གནས་སྟངས་ཁོར་ཡུག་དེ་ཨ་ནི་དཔེ་ཛ་དྲག་པོ་ཆགས་འདུག་ཨ་ནི་ཚང་མ་ནང་ལ་ཡིན་གཅིག་མིན་གཅིག་བཞུགས་རོགས་བྱེད་རོ། ལག་པ་ཐལ་མོ་སྦྱར་ནས་རྣམ་པ་ཚོ་ནང་ལ་བཞུགས་རོགས་བྱེད། ཨ་ནི་ང་ཚོ་གི་ས་ཆ་གི་ད་ལྟ་ནང་གི་གཡས་གཡོན་འདི་བ་ལས་ན་ཚ་འདི་མང་པོ་ཕོག་མཁན་བྱུང་ཤག་ཨ་ནི་འོ་འདྲ་འདྲ་འདྲ་བོ་རེད་ཤག་ད་ཅིག་གི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་རོ། ད་དཀའ་ངལ་འདི་མ་འཕྲད་སྔོན་ནས་བསམ་བློ་འཁོར་བ་ཡིན་ན་ཨ་ནི་འོ་འདི་མི་འདི་ང་ཚོ་གི་ནམ་རྒྱུན་དུ་མཁས་པ་ཡིན་ལབ་ཡོད་རོ། བསམ་བློ་རྗེས་ནས་འཁོར་བ་ན་ཨ་ནི་འགྱོད་པ་སྐྱེ་བསྡད་ཡ་རེད་རོ། སོང་ཙང་ད་ལྟའི་ཆ་ལ་ང་རྦད་ནང་ཕྱི་ལོགས་ལ་མ་ཐོན་ནས་ད་ཉི་མ་བཞི་ལྔ། ཉི་མ་ལྔ་དྲུག་ཆགས་ཀྱི་འདུག་རོ། ནང་ཕྱི་ལོགས་ལ་ཐོན་ཁོ་ར་མེད། སོང་ཙང་ནི་རྣམ་པ་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ནང་ལ་ག་ཚོད་བསྡད་ཐུབ་ཐུབ་བསྡད་རོགས་བྱེད་རོགས། ཨ་ནི་ཁ་སང་ངས་ཨོན་ལའིན་ནས་ཅ་ལག་ཅིག་མངགས་ཡིན་རོ། ཨ་ནི་ཕྱི་ལོགས་འདྲ་བ་ཕྱི་ལོགས་དེ་རེ་འགྲོ་བ་ཡིན་ན་ཡིན་གཅིག་མིན་གཅིག་ལག་ཤུབས་དེ་ལག་ཤུབས་མཆོད་རོགས་བྱེད། དེ་ངས་ཁ་སང་ཨོན་ལའིན་ནས་མངགས་ཡིན། འདི་ང་ཕྱི་ལོགས་ལ་ད་ལྟ་ད་ཅིག་ད་ཟ་ཆས་རིང་དེ་འདྲས་མ་ཉོས་རང་ཉོས་རོ། དེ་འདྲས་མ་གཏོགས་གཞན་པ་དམིགས་བསལ་གྱི་ཕྱི་ལོགས་འཁྱམ་རྒྱག་འདྲ་བོ་ད་དེ་འདྲས་ངས་ཁྱོན་ནས་འགྲོ་མེད་རོ། ཨ་ནི་ཅིག་གཡས་གཡོན་འདི་བ་ལ་འགྲོ་དགོས་བྱུང་ནས་ཨ་ནི་ལག་ཤུབས་གོན་ནས་འགྲོ་གི་ཡོད། ཨ་ནི་ཁ་རས་ད་ཡིན་པ་རོ། ཨ་ནི་སོ་སོ་གི་ཁ་རས་དེ་གོན་ཚར་བའི་རྗེས་ལ་ཨ་ནི་ལམ་སང་ནང་ལ་སླེབས་ཀྱི་མེད། ངས་ཕྱི་ལོགས་ཁོ་ར་ལ་ཕུད་བཞག་སེ་ནི་ཊའི་ཛར་བྱས་ད་ག་རང་གཟབ་གཟབ་བྱེད་ཀྱི་ཡོད་རོ། འོ་དེ་ཡིན། ཨོ་ད་དེ་རིང་གི་བརྙན་ཐུང་འདི་ནང་ལ་བསྡད་བསྡད་རོ། ཨ་ནི་ད་ལྟ་ངའི་རོགས་པ་ཨ་བུ་ཀརྨ་རྣམ་པ་ཚོ་ཚང་མ་ངོ་ཤེས་ཀྱི་ཡོད་རེད། ཨ་ནི་ཁ་སང་ང་གཉིས་ལུ་ཌོ་རྩེ་ཡིན་པ། ད་ནང་ལ་བསྡད་ནས་ཡང་རྣམ་པ་ཚོ་ང་ཚོ་ཕར་ཚུར་ལུ་ཌོ་རྩེ་དེ་ཡང་ཤུགས་ཆེན་པོ་ཞུ་ཐག་ཡོད་རེད། ང་ཚོ་དེར་ལུ་ཌོ་རྩེ། ལུ་ཌོ་དེ་ཨ་ནི་ཅིག་གི་གཏོང་མིན་ཙམ་གྱི་ད་དུས་ཚོད་འཁྱོལ་ཆེད་དུ་ལ་ཡིན། ད་ང་གཉིས་བར་དུ་ལ་ཨ་ནི་སྒོར་མོ་50་50་བརྒལ་བཞག་རྩེ་ཡིན་རོ། ད་དེ་བཞིན་ཁོ་ང་ལ་ད་ཅིག་མེ་སེ་ཇི་སླེབས་སོང་། ཨ་ནི་དུས་ཚོད་སྟོང་པ་ཡིན་པས་ལབ་སོང་། ང་སྟོང་པ་ཡིན་ལབ། དེ་བཞིན་ཐུག་གོ་ལ་ཡིན་པ། ཨ་ནི་ཁོས་དེ་ལུ་ཌོ་རྩེ་བ་ལབ་སོང་། ཨོ་ཁེ། ཨ་ནི་རྣམ་པ་ཚོ་ལྟ་གི་བསྡད་བྱེད་རོ། གཙོ་བོ་འདི་ད་ངས་ག་རེ་ལབ་ཡིན་ལབ་ན་རྣམ་པ་ཚོ་ནང་ལ་བཞུགས་རོགས་བྱེད། ཨ་ནི་ལྷོད་ལྷོད་བྱས་ནས་སེམས་པ་ལྷོད་ལྷོད་བྱས་ནས་རོ། ཨ་ནི་ཞལ་འདོན་འདི་བཏོན། ཨ་ནི་ཅིག་གི་ནང་གི་ལས་ཀ་དེ་ཚོ་བྱེད། ཨ་ནི་ཁ་ལག་ཞིམ་པོ་ཟ། ཨ་ནི་ལུས་རྩལ་ཏིས་རྩེ། ཨ་ནི་ལྟད་མོ་ལྟ། ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་རོ། ཨ་ནི་སེམས་དངངས་སྐྲག་བྱེད། ཅིག་གི་དངངས་སྐྲག་བྱེད། ཨ་ནི་ཅིག་གི་འདྲ་མི་འདྲ་བསམ་བློ་འཁོར་བ་ཡིན་ན་ཡང་དེ་སོ་སོ་གི་འཕྲོད་བསྟེན་ལ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་གྱི་རེད་ལབ་ཡིན་རོ། ལགས་སོ། ཨ་ནི་མུ་མཐུད་བྱེད་རོགས་བྱེད། སྐད་ཆ་དེ་རིང་པོ་འདྲ་བོ་ཆགས་སོང་། སྐར་མ་4་སྐད་ཆ་བཤད་ཤིག་དགོངས་དག་ཨོ་ཁེ། ད་ཕོན་བཏང་རོགས་ཁོང་ལ། ཕོན་སྐད་མི་འདུག་ཧ་ལོ། ཧ་ལོ། རེ་ཌི། རྩེད་པས། ལུ་ཌོ་རྩེད་པས། ག་རེ་རྩེད་ཨ་ཁུ། ཨ། ག་རེ་བྱེད་ཧ་གོ་ཡོད། ཧ་གོ་ཡོད་དེ་ད་ཁྱོད་སེམས་ཁྲལ་མ་བྱེད་ད། ངས་ཁྱོད་ལ་རི་ཀུ་ཨེ་སི་ཊི་བསྐུར་དགོས་རོ། དང་པོ་ཁྱོད་ཨེབ་སི་དེ་ཌའུན་ལོཌ་བྱེད་ཨ། ལུ་ཌོ་བ་ཅི། ང་ཡོད། འོ་དེ་ད་ལྟ་ཕེ་སི་བུག་ལ་དང་པོ་ད་དེ་ཕེ་སི་བུག་ནང་ལ་རི་ཀུ་ཨེ་སི་ཊི་བཏང་ངས་ཨེག་སེབ་ཆོག་ཡ་ཡ་ཡ། ག་ཚོད་སྒོར་མོ་ག་ཚོད་ཚོད། 50། ཤ་འོ་ར་ཡ། དཔའ་མོ་བཙན་པེ་ལ་དཔའ་མོ། དཔའ་མོ་ཡང་དུ་ལས་ཀ་ཡོད་ལ། ཡ་ཡ་ཨོ་ཀེ་ངས་རི་ཀུ་ཨེ་སི་ཊི་བསྐུར་གིན་ད་ལོ། ཨེག་སེབ་བྱེད། ཨོ་ཀེ་ད་དེ། དེ་སྐོར་རི་ཀུ་ཨེ་སི་ཊི་སླེབས་སོང་། ཨ་བུ་ག་མ་རི་ཀུ་ཨེ་སི་ཊི་སླེབས་སོང་། ཡ་ཨེག་སེབ། ད་རེད་མེ་ཆ། ང་ད་ཨ་བུ་རེད་ད། ཨོ་ཀེ། འགོ་བཙུགས། སྐད་གོ་དེ་ཨ་བུ། སྐད་གོ་ཡ་བཟོ་ཡ་ཡོད་ས་མ་རེད་དེ། ད་ང་གཉིས་རེད་སྒོར་མོ་50་50་ད་དང་པོ་སུ་ཐོན་ན་དང་པོ་སུ་ཐོན་ན་འོ་དེ་ཐོབ་སྐོར་ད། དང་པོ་སུ་ཐོན་ན། དང་པོ་སུ་ཐོན་ཐོབ་སྐོར་ད་འོ་དེ། ཤི་གི། ཤི་གི། ཡེ་སི་ང་ཐོན་སོང་། ང་ཐོན་སོང་། ཡེ། ཡེ། ད་འགྲོ་ས། ཨོ་ཁེ། ད་འགྲོ་འདུག་ད། ད་ཨ་བུ་ཐོན་སོང་། ད་ང་གོ་ནས་གཅིག་ཐོན་སོང་། གསུམ། ཨོ་ཁེ། ཨ་ནི་ཏག་ཏག་བྱེད་རོགས། ཏིས་བྱས་ནི་ལཱསི། ཏིས་རྔམ་དྲག་ཚ་བོ་ལ་སླེབས་རོགས། ཨ་ནི་ངས་སྟོན་གོ་ལོ། དེ་ང་གོ་ནས་ཐོན་སོང་། ཨོ་ཁེ། ད་ད་ལྟ་གཉིས་ཀས་ཀྲབ་ཀྲབ་འགྲོ་གི་འདུག་ད་གཉིས་ཀས་དེ་ནང་ན་གཅིག་གཅིག་འཛུལ་སོང་ད། ད་ད་ཡ་རེད། ང་གཉིས་ཀས་གཅིག་གཅིག་འཛུལ་ཡོད་དེ། གསུམ། ད་ལྟ་གཉིས་ཀས་ཡོད། འདྲ་བོ་འདྲ་བོ་འགྲོ་གི་འདུག་ད་གཉིས་ཀས་ནང་ལོགས་ལ་གཅིག་གཅིག་བྱས། ནང་ལ་གཅིག་གཅིག་འཛུལ། ཁང་པ་ནང་དེ་གཅིག་གཅིག་ཡོད་གཉིས་ཀས། ད་འདྲ་དེ། དྲུག་འདི་སྟོན་ཤོག་ར། ད་ང་ད་ལྟ་ཁང་པ་ནས་ཕྱི་ལོགས་ཐོན་སོང་། འདི་རེད་ཤག་ཨ་བུ། གསུམ། ཐར་སོང་ད་དེ་རྐང་གཅིག་ལས་ས་དེ་ལ་དེ་ཐར་སོང་ད། ཞིམ་པོ་ད་ཉམས་ལེན་བྱ། ཨ་ཧོ། གཅིག་གཉིས་གསུམ། གསུམ་ཤོག་ཡེ་སི། གཅིག་གཉིས་གསུམ་ཤོག་ད་ཨ་སུ། ཨ་རེ་ཇུ་དེ་གསུམ་ཏག་ཏག་ལས་ཀྱི། ཅེ་རེ་འདི་ད་དེ་300་ནང་ལོགས་ལ་ད་ཤོག་ཨ་རེ་ཇོ་ལེ་འདི་ད། གསུམ་ནང་ལོགས་ལ་འཛུལ་ས་ཨ་བུ་ག་ཅིག་ད་བསམ་བློ་བཏང་གི་འདུག་ཨ་བུ་བསམ་བློ་བཏང་གི་འདུག་ད། ད་ང་བྲོས་རེད། ད་བྲོས་རེད། ཡ་དོན་ཟ་སྟེ་ཨ་བུ་ཧོན་ཤོ་ཟེར་ད་བྲོས། ད་བྲོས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 ། ད་ང་ཟ་ལི་གི་ད་དེ་ཨ་བུ། ཨ་བ་ཞིག་ཤུགས་རྒྱབ། གཉིས་མ་ཡོང་བ་གཉིས་མ་ཡོང་བ་གཉིས་མ་ཡོང་བ། བ་ཞིག་ཐར་ཐར། བྲོས། གཅིག་གཉིས་གསུམ་བཞི་ལྔ། ཐར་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 སོ། ཐར་སོ་ཐར་སོ། ད་འདི་ད་ཐར་སྐད་དཔུང་བཅོས་སོང་། ཨོ་ཁེ། ད་གཉིས་ཀའི་ད་གཅིག་པ་འགྲོ་འགྲོ་གི་འདུག་ད་གཅིག་པ་ལ་ནི་ད་ང་ཏིས་ཡག་ག་འགྲོ་དེ་ཁོ་གཅིག་གཉིས་ཀའི་ནང་ལོགས་འཛུལ་དོ། ད་ཨ་བུ་ང་ལ་སེ་ག་ལིག་འདུག་ད་དེ། ང་ལ་སེ་ག་ལིག་འདུག་ད་ཡིན་ནའི་སེ་ཐུབ་མ་སོང་། ང་དེ་ནི་ཕར་བྲོས་བྲོས་རེད། བྲོས་འགྲོ་ད། ད་དེ་ང་གཉིས་འཛུལ་ཚར་ད་ཨ་བུ་གཅིག་མ་འཛུལ་ཡོད་མ་རེད། གཅིག་དེ་དེ་སླེབས་དོ། ད་ལ་གཅིག་ལྷག་ཡོད་ད། དེ་ད་ཨ་བུ་ཐོན་སོང་། ཨོ་ཧོ་ཧོ་ཧོ། ཡང་ཉེན་ཁ་ཚ་ཚའི་ཆ་འདུག་ད་དེ། གཅིག་ཤོག་ང་ཐར་སྐད། ཨོ་ཁེ། ད་ང་གསུམ་འཛུལ་ཚར་སོང་། ད་ཕལ་ཆེར་གེམ་འདི་ངའི་ཨ་ཅེ་འགྲོ་རེད་ཤག་རོ། ང་འདི་གཅིག་ཏག་ཏག་ལས་སྐད་གཅིག་ཏག་ཁྲི་ཁྲི་ཁྲི། ཁྲི་ཁྲི་དེ་ཤེས་སོང་། ཨ་བུ་གཉིས་ཀ་ཚེ་གཉིས་ཀ་འདི་ནང་འཛུལ་སོང་། ད་ག་རེ་ཤོར་སོང་ད། སྒོར་མོ་50་གྲ་སྒྲིག་བྱས། གུ་གུལ་པེ་བཏང་ཡ་གྲ་སྒྲིག་བྱས། ཇི་པེ་བཏང་ཡ་ལ། ད་ཨ་བུ་དེ་གཉིས་འཛུལ་ཤག་ང་དེ་ཐར་སོང་། གཅིག་གཉིས་གསུམ། གཅིག་གཉིས་གསུམ། གསུམ། ཡེས་ཡེས་ཐོབ་སོང་། ཨུ་ཧུ་ཧུ། ད་ངས་ག་གེ་ཆུ་ལོ་ཕོན་བཏབ་ཨ་བུ་མ་ལོ། ए, फोन क्या? ད་ཁོ་ཤོར་རོ། ཕོན་སྐྱེལ་མི་འདུག་ད། ཨ་ར་ཇོ་ལ་ཡི་ཚེ། ཝེ། ཤོར་ས། ཚ་བོ་ཚ་བོ་པེ་སེ་སོ། ང་ཚོ་ཅང་སྐོར་རང་མ་སོང་། ཅང་ཟེར་མ་སོང་། སྒོ་ནས་ཟིན་པས། ང་ཚོ་ཅང་སྐོར་རང་མ་སོང་། ཅང་སྐོར་དྲིས་ངས། སྒོ་བཙན་པས། སྒོ་གཅིག་སྒོ་50་ཆགས་སོང་། 50་ཆགས་སོང་ད། སྒོ་གཅིག་བཙལ་ར། ཨོ་ཁེ། རེ་ཌི། སྒོ་ནས་ང་ལ་བསྐུར་ར་རི་ཀུ་ཨེ་སི་ཊི། ཨོ་ཁེ། ད་གེམ་ད་ལྟ་ཏིས་སྐོར་ར་རི་ཀུ་ཨེ་སི་ཊི་ལེས། གེམ་དང་པོ་དེ་ང་ཐོབ་སོང་། ཨ་ནི་ཁོ་འགྲམ་ནས་སྒོར་མོ་50་འདུག་ཟེར་ཡ་བྱས། ད་ང་གཉིས་གེམ་གཉིས་པ་དེ་འགོ་བཙུགས་ཀྱི་ཡོད་རོ། གཉིས་པ་དེ་སུ་ཐོབ་ཀྱི་འདུག་ལྟ་བ་རོ། ཨ་ནི་ཁྱོད་ཚོ་སུ་ཐོབ་ཀྱི་ཡོད་འགྲོ་ད། གེས་བྱེད་ཡ་ལོ། གེས་བྱེད་བསྡད་དེ། འདི་ཚང་མ་ལྟ་བར་ད། ཚང་མ་ལྟ་ཚར་ནས་ནི་ཧ་གོ་གི་རེད་ད། གཞན་པ་ཧ་གོ་གི་མ་རེད་ད། ང་གཉིས་དེ་གེམ་འགོ་བཙུགས་ཚར་སོང་། ཨོ་ཁེ། ད་ཡང་དེ་འགོ་བཙུགས་སོང་ང་ཚོ། དང་པོ་སུ་ཐོན་ནས་འོན་ཏེ་ཐོབ་པས། ད་དེ་རིང་ཨ་བུ་ངོ་ཐོབ་པ་ཡིན་ས། ད་དང་པོ་དེ་ཡིན་ས་ད་དེ། ཨོ། ཨོ་ད། ད་ལྟ་ཡ་རེད། དེ་རིང་ཡང་ང་དེ་རིང་ད་ཅི་ངའི་ཁོ་ལ་ཅང་སྤྲད་མ་འགྲོ། ད་ད་ལྟ་ཁོ་ང་ལ་སྤྲད་ས་མ་རེད་ད་དངོས་གནས། ཡིན་ནའི་ད་ན་1-0་ད་ང་གཅིག་ཐོབ་བསྡད་ཡོད། ད་དེ་ང་ཐོན་སོང་སྟེ། ཐོན་ནས་དགའ་ཡ་མི་འདུག་ད་ཁོ་དེ་ངའི་རྒྱབ་རྒྱབ་སླེབས་འདུག་ད། ཨོ་ཁེ། ཁོ་གཉིས་ཐོན་ཚར་སོང་། ད་ང་འདུག་ཟིན། ང་ད་ལྟ་གཅིག་མ་ཞིག་ཐོན་མ་སོང་། ཁོ་གཉིས་ཐོན་ཚར་ཤག་ང་ད་གཅིག་གཅིག་འགྲོ་ལེ་དེ། ཨོ་ད་བྲོས་མ་འདུག་ད། ད་བྲོས་མ་འདུག་ཁོ་ཞེས་སེ་ཉེན་ཁ་འདུག་ད། སེབ་རེད། དེར་སླེབས་ཚར་ན་སེབ་རེད་ད། ད་དྲུག་ཅིག་སླེབས་འོ་དེ་ཏག་ཏག་སླེབས་སོང་། ད་ཁོ་བ་ཅིག་གཅིག་འདི་ཨ་བུ་བ་ཅིག་གཅིག་འདི་ད་ལྟ་འཛུལ་རོགས་འདུག་རོགས། ཨོ་ཁེ། ཨ་ནི་རྣམ་པ་ཚོ་ལྟ་གི་ལྟ་གི་བྱེད་ཤོག་རོགས། ད་ལྟ་སུ་ཐོབ་གི་འདུག་ཨེ། ངས་ད་ལྟ་ཏིས་ཅན་སྟོན་དགོས་རོགས། མེཆ་ཏིས་གྲོགས་ཆེན་པོ་ལི་རོགས། ཨ་ནི་སྟོན་དགོས་རོགས། ཨོ་ཁེ། ད་ངས་སའི་གོ་སྐབས་ཅིག་རག་སོང་ད། ནལ་འཛིན་ནལ་འཛིན་ནལ་འཛིན་སོང་། ཐར་ས་དེ། ད་ད་ལྟ་ཨ་བུ་གོ་ཇི་གཅིག་ནང་ལོགས་ལ་འདུག་རོགས། ངའི་ཨ་ཅེ་གཉིས་ནང་ལོགས་ལ་འདུག་ད་ད་ལྟ་མེཆ་ཏིས། ད་ལྟ་ཁོ་ཏིས་ཡག་ག་འགྲོ་གི་འདུག་ད་ལྟ་ཡ་ད། ཨ་བུ་དེ་གཅིག་སླེབས་ཚར། ད་ང་འདི་བཏང་ཡ་དུས་ཚོད་སླེབས། ཨོ་ཁེ། ད་ད་ལྟ་གེམ་འདི་ད་ལྟ་ལབ་ཐུབ་ཡོད་མ་རེད། ད་གེམ་མ་ཚར་བར་དུ། ད་ལྟའི་ཆ་ལ་ཨ་བུ་ཁོ་རང་འདི་ནང་ལོགས་གཉིས་སླེབས་ཚར་སོང་། གཉིས་འཛུལ་ཚར་སོང་། ང་དེ་ད་ལྟ་གཅིག་འཛུལ་ཡོད་མ་རེད་ད། ད་དུ་སུ་འགྲོ་དང་འགྲོ་བཞིན་པ་ང་རེད་འདུག་ད། ད་ལྟ་གེམ་འདི། ད་ བསྟན་སོང་ཨ། ད་དེ་གཅིག་གཉིས་གསུམ་བཞི་ལྔ་ཤོག་ཨེ་ལེ་མ། ཐར་ད་ཐར་ད། ད་དེ་ཁྱོད་ཀྱི་ཨ་བུ་རྒྱབ་ལ་དེ་ངས་དེ་དམག་མི་བཞག་བཞག་ཡོད་ད་དེ། ད་ཁྱོད་ད་ཐར་ས་ཡོད་མ་ད། ཨ་བི། གཅིག་སེབ། ཡང་། དྲུག་ལས་ད་དེ་དྲུག་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་ཁེ། ད་ང་ལ་གཅིག་དང་གསུམ། གཅིག་དང་གསུམ་ལས་གཅིག་དང་གསུམ་ཤོག་ཨ་ཡེས། ད་འགྲོ་ས་མ་འགྲོ་ས། ནང་ལ་འགྲོ་ས་ནང་ལ། ནང་ལ་ལོ་ཆེ། ད་ང་དེ་ཚོས་ས། ད་གཅིག་ཤོག་གཅིག་ཤོག་ད་ས་ད། དེ་སྐོ་ད་གཅིག་ཤོག་ཨ་ཡེས། ད་འགྲོ་ས་ད་ནང་འགྲོ་ས་ད། ཨ་མ་ནང་གཉིས་ཀ་འགྲོ་ས། Okay, this is game. Game ལ་ཡི་དེ་འདྲ་བཞིན་འགྱོ་འགྲོ་ད། མ་ཐོབ་བར་དུ་ལཱསི་མི་ནིཊ་བར་དུ་རྩེ་དགོས་ལབ་ཡ་ཆོད་རོགས། འོང་འདི་ད་ག་རང་རེད་ད། སི་པིཌ་འདི་གེམ་གི་སི་པིཌ་འདི་ད་ག་རང་དགོས་ད། དེ་ཨ་བུ་ནང་ལ་གཉིས་ད་ཚང་ཡིན་ཏེ། ལོག་ཌའུན་གི་གཅིག་ཐོན་སོང་། ད་ཡང་ཨ་བུ་ཤེས་དུས་ཚོད་སླེབས་ད་དེ། ད་ང་ལ་ག་ཚོད་དགོས་འདུག་ལ། གཉིས་དགོས་འདུག་གཉིས་གཉིས། གཉིས་ཤོག་ཨ་ཤི་ཐར་སྐྱེ། བ་སྐྱེ། ཐར་སི་ད་ཨ་བུ་ཐར་སི། बच गया तुम। ད་རེས་རེད། ད་རེས་རེད། གཉིས་ཀའི་རེས། रेस लगाओ रेस। ད་ང་400་འཛུལ་ཚར་ས། ད་འདི་ནང་ལོགས་ལྟ་ཡར་ད་ཤི་གི། མི་འདུག་ཤུགས་རྒྱབ། ཡ། ང་ལ་ཡང་མིན་ན་གཅིག་ཡང་མིན་ན་གཉིས། གཅིག་གཉིས་སླེབས་འོ། གཅིག་གཉིས། ཡེས། གོ་ནས་ཤོག་ཨ་མ་ད་ཡོད་ངམ་འདྲ་འདུག་གཅིག་གཉིས། གཅིག་གཉིས། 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 ཡེས། ད་ལཱསི་གཅིག་ཤོག་ད་ངམ་འདྲ་འདུག་ད། གཅིག་ཤོག་ཨུན་ཆ་སུ། ད། ཨོ་མ་ནི་པི་མེ་ཧང་ད། གཅིག་ཤོག་གཅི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 ག་ཨ་གི་ཨ་བུ་ལེ་ས་སྐྱེ། ད་དྲུག་དྲུག་ད་ང་གཉིས་ཀ་གཅིག་གཅིག་ལྷག་འདུག་ར། ད་སུ་ཐོབ་གི་འདུག་ད་ཡ་ད་གཅིག་ཤོག་ཡེས། ང་ཐོབ། ཡེས། ང་ཐོབ། ཨོ་ཁེ། ཨ་ནི་གེམ་གཉིས་པ་དེ་ང་ཐོབ་སོང་ར། ད་ངས་ཕོན་བཏང་ཨ་བུ་ལ་ག་ལེགས་འདུག་ཝེ། ཧེ་ལོ། ཀ་ཆི་སི། ཨ་མ་དེ་ཚོ་ལ་ཀློ་སུ་ཚ་སི། དེ། ཇི་པེ་ཇི་པེ། ཇི་པེ། ཤོར་ཏེ་གཉིས་ཀས་ཤོར། ངས་གཅིག་ད་ངས་ཁྱོད་ཅན་སི་སྤྲད་ཡིན། ད་ཐོབ་ཀྱི་རེད་བསམས་སོང་། ད་ཐོབ་མ་སོང་ཨ། ད་ཚར་ད་ཡོང་མར་ད། ཇི་པེ་བཏང་ཇི་པེ། ཨ་རོ་ཡེ་ཇོ་ཏེ། ཡ་ཡ། ཀོ་ད་ཉོ་ཞུ་བེད་ཀོ་ར། ཨ་རོ་ལགས་སོ། ཨ་ནི་འདུག་བྱས་ནས་ཨ་ནི་ནང་ལ་འདུག་ཞུ་རོགས་བྱས། རྣམ་པ་ཚོ་ཚང་མ་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་ད་གེམ་འདི་ངེད་ཀྱི་ད་འདི་ད་ག་སེ་ངེད་ཀྱི་མིག་དཔེ་དཔེ་འདྲ་བོ་སྟོན་རོགས། སྤྱི་བཏང་ཨ་ནི་རྩེ་དངོས་གནས་རྩེ་ཡོད་རེད། ད་ཡང་འདི་ནང་བཞིན་གྱི་གེམ་མང་པོ་ཡོད་རེད། ནང་ལ་བསྡད་ནས་དེབ་ཀློག་ཡ་ཡོད་རེད། ཨ་ནི་འདྲ་མི་འདྲ་བྱེད་ཡོད་རེད། སོང་ཙང་ནང་གི་ཕྱི་ལོགས་ལ་མ་ཐེ་རོགས་བྱེད་ལབ་ནས་ངེད་ཀྱི་རྣམ་པ་ཚང་མ་ལ་སེམས་པ་གཏིང་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཁྱོད་རང་ཚོ་ད་ལྟ་ནང་ལ་ག་རེ་བྱེད་ཀྱི་ཡོད། ཨ་ནི་འོ་འདི་ཀོ་མེན་ཊི་ནང་བྲིས་རོགས་བྱེད། ཁྱོད་རང་ཚོ་ད་ལྟ་ལོག་ཌའུན་རྒྱ་གར་ནང་ལ་ཡིན་ད། ད་ཕྱི་རྒྱལ་དེ་བ་ལ་ཡང་ལོགས་ཀ་རོ། ཨ་ནི་ང་ཡ་ཅིག་དངུལ་དེ་ཏག་ཏག་སླེབས་སོང་སྒོར་མོ་100། ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མའི་ལེ་ཚན་ནང་མཇལ་ཡོང་། བོད་རྒྱལ་ལོ།